དེ་རིང་ང་གཉིས་ད་ད་ལྟ་ག་བར་འགྲོ་པ་ཏིང་གི་ཏིང་གི་བྱེད་འོ་ར། རྣམ་རྒྱལ། ལས་པས། ཏའི་ཏའི་བྱེད་ཡ། ཏིང་ཏིང་བྱེད་ལ། ཏའི་ཏའི་ལས་ལས་བྱེད་འོ་ད། ཁོ་ད་ཅི་ར་ངེད་ཀྱི་སས་པེན་སི་བྱ་གི་བྱོས་ར། སར་པ་རའི་སི་ཚ་ཏོ་ཁོ་ད་ང་གཉིས་ག་བར་འགྲོ་ཡ་དེ་བསྟན་དགོས་ལ། ཚང་མ་ལ་ཤ་ཟ་ནི་ངས་འོ་ཅི་འདྲ་ར། ཁ་སང་དེ་ཨ་མ་ལ་མ་ལ་ལ་ར་དེ་ལ། ད་ལས་མེད་རེད་ལ། ད་ངས་ལབ་ལ་ར། སྐད་ཆ་ག་ལས་མེད་ལ། ཨོ་ཀེ། ད་ང་གཉིས་ད་ལྟ་སི་ཊེ་ཤན་ལ་སླེབས། ཊེན་ལ་སྒུག་བསྡད་ཡོད་ར། འདི་ང་རང་གཉིས་ཀྱི་ད་ཝི་ལོག་གཉིས་པ་འདྲ་བོ་ཅིག་ཆགས་ཀྱི་རེད། ཨ་ནི་ཨ་ཙེ་ཨ་ཙེ་ཨ་ཙེ་སི་ཊའིལ་འགྲོ་སྟངས་འདི་ཅི་ཡིན་ད་ཡིན་ད། རྒྱབ་ལོགས་ནས་ཨ་ལོ་འདྲ་བོ་ཅིག་མོ་ཌེ་ལིང་འདྲ་བོ་ཅིག་བྱེད་ད། ཚུར་ལས་ཀ་བྱེད་ད། ཚུར་ལས་ཀ་བྱེད་ད་ཡིན་ད། One, two, three. ཨན་ཇ་ལི་ལ་ད། ཨན་ཇ་ལི། ཡ་ཡ། ད་ང་གཉིས་སྟོན་གི་སྟོན་ཆོག་ར། ཡ་ཡ། བྱེད་ཆོག་པ་བྱེད། ཊེན་ནང་གཅིག་འགྲོ་ཡིན་གཅིག་འགྲོ་ཡིན་གཅིག་གཉིས་ཀྱི་རེ་བ་ཁོ་རང་མི་འདུག་ར། ཐེབས་ཆག་ཅིག་སླེབས་སླེབས་ཟེར་ར། ཡང་སི་ཊོབ་གཉིས་སྒང་ལ་སླེབས་ཤི་ར། ད་ང་གཉིས་སི་ཊོབ་གཉིས་མ་རང་ཅག་དྲན། ག་བ་སླེབས་འདུག་སྟོན་གོ། ད་ཊེན་ལ་སྒུག་བསྡད་ཡོད། ཊེན་ལམ་སང་སླེབས་དེ་ལ་ད། རྣམ་རྒྱལ། ག་བ་སླེབས་སོང་། ད་འདི་སར་ཇི་པི་རི་ཕེག་ཅར་ལ་སླེབས་ཤག། སར་ཇི་པི་རི་ཕེག་ཅར། ད་འདི་མོལ་ལ་གཅིག་འགྲོ་དགོས་དྲན་ན་མོལ་བན་རེད་དོ། ཨོ་ཆུ་ཚོད་8་པ་ལ་མོལ་སྒོ་རྒྱག་པར་དྲན་པ་བརྗེད་ཤི་ར། འོ་བྱས་ནས་ང་ཚོ་སར་ཇི་པི་རི་ཕེག་ཅར་ཡ་རང་ག་ལོག་འགྲོ་ཡ་རེད་ཡ། ད་ཡ་རང་ཅག་ལོག་འགྲོ་ཡ་རེད། ཨ་ནི་ག་བ་ལ་བབས་ཀྱི་ཡོད་སྟོན་གོ། ཨེ་འདྲ་གྲང་མོ་ད། དཔེ་གྲང་མོ་འདུག་ད། ད་ཐེབས་ཆག་ཅིག་ཁོ་ཞྭ་མོ་གོན་ཡོད་མ་རེད། ག་ཅིག་ལབ་ན་དེ་རིང་ར། སྐྲ་གཏུབ་ར། ཞིའུ་ར་ཅིག་ཇེལ་འགྲོ་ཆུ་ཅིག་ཞྭ་མོ་གོན་ན་ཇེལ་དེ་བརླག་འགྲོ་ལེན། ད་མཉམ་དུ་འགྲོ་ན་མ་ཤེས་མེད། ཁོ་པིག་མ་རེད་དེ། པིག་མ་རེད། ཅོ་ཤོ། དེ་མི་མ་རབས་ཅིག་དེ་ལ་ས། ཊི་ཀར་ཏོ་མི་འདི་ལ་ས་དེ། ཊི་ཀར་ཏོ་མི་འདི་ལ་ས་ཀྱེ་ཡེ་ས། ཨ་ནི། ད་ང་གཉིས་དེ་ལ་སླེབས་ཚར་ཟེར་ར། འདི་ནི་ང་ཚོ་ད་ཏིག་ཅིག་འགྲོ་དགོས་ར། གོམ་པ་རྒྱག་འགྲོ་དགོས་རེད། འདི་ས་ཆ་དེ་མིང་ལ་ཀོང་ཧྥུ་ལོང་རེད། ཨ་ནི། ད་ངས་ག་ཅིག་ཡུ་ཊུབ་ལྟ་དེ་ངས་བརྗོད་ར། མང་ཆེ་བ་ཧ་གོ་གོར་ཀོང་ཧྥུ་ལོང་ལ་ག་རེ་ཡོད་ར། ད་འདི་ནི་འདི་འགྲམ་ལ་མེག་ཌི་ཡོད། མེག་ཌི། མེག་ཌི་འགྲམ་ན་གོམ་པ་རྒྱག་ན་ང་ཚོ་དེ་ལ་འདི་ཡོད་ར་ད། ག་རེ། བར་དོ། དེ་ལ་ད་ང་རང་ཚོ་གྲུ་གཟིངས་གཡས་གཡོན་སླེབས་རེད། བར་དོ་ར་བ། ཨ་ནི་དེ་ལ་འདི་ཡོད་རེད་ད། ང་ཚོ་ག་ལེགས་རེད། ཁ་ལག་ཟ་ས་སྤང་དེ་མིང་སྤང་ག་རེ། སྤང་མིང་དྲན་པ་བརྗེད་སོང་། དཔེ་ཟ་ས། པོ་ཏི་སྤང་། པོ་ཏི་སྤང་། ཨ་ཅག་ཚེ་པ་སྤང་ལ། པོ་ཏི་པོ་ཏི་ལ་པོ་ཏི་བཏང་ས། པོ་ཏི་སྤང་ལ་ར། འོ་དེ་གཡས་གཡོན་དེ་མར་སླེབས་རེད། ད་ད་ལྟ་ད་སྤང་སྟོང་པ་ར། མི་ཆེ་མ་ནག་ཐུམ་མེར་དོ། ང་གཉིས་ཡེ་ལེཊ་ཆགས་ས། ད་ད་ལྟ་ཆུ་ཚོད་8་དང་སྐར་མ་10་རེད་ཤི་ར། ང་གཉིས་གོམ་པ་ཏིས་རྒྱག་ནས་འགྲོ་དགོས་རེད། འདི་ནས་ཕར་ར། Oh my god. འདི་ཟམ་པ་འདི་སྒང་འགྲོ་ད། ཨ་ཆུ་ཨ་ནི་སྟོན་གི་སྟོན་གི་ཆུ་ར་ཨ་ཆུ་ཁ་སྐྱེ་ང་། तो अनजाने अजनबी ओ། གཞས་བཏང་། ད་གཞས་འདི་མི་ཚེ་ཤེས་མེད་ཨ། གཞས་ཤེས་མེད་ལ་ད་འཁྱག་རི་བར་ཐལ་ཇུ་ཨ། གཞས་ལ་འགྲོ་ས་མ་རེད་ཁ་ནས་མ། ད་དེ་ནི་ཕར་འགྲོ་དུས་ཟམ་པ་སྒང་ནི་ར། ཨ་ནི། हम दो अकेले चले जा रहे हैं ལ་ཇ། ད་འགྲོ་གི་ཡོད། ཨ་ཡོ་ཡོད་གྲང་མོ་འདུག་ན་གི་ས། ཨེ་གྲང་མོ། ནང་ལ་ནི་ཚད་པ་ཚ་དྲགས་ཉི་མ་གསུམ་བཞི་འགྲོ་ས་ར་ཚ་བོ་ལས་ཤེ་པེ་རིས་ལ་ར། ཨ་མོ་ཨེ་འདྲ་གྲང་མོ་མི་འདུག་རྔུལ་ནག་ཐོན་ངེས་འགྲོ་བྱེད་འདུག་ར། ནང་གི་ཧི་ཊར་གི་ཤུགས་པས་རྫོགས་བཞག་གི་ཙང་། ཧ་གོ་ས་ཡིན་ཅི་ངས་ལ་དེ་ཡོད་ར་ག་རེ། ཨོ་ཁེ། ཅ་ལོ། སྟོན་གི་སྟོན་གི་ཆོས་གོ་ག་ལི་འདུག་ད་དེ་ལ་བི་ཌི་ཡོ་ཅིག་ལི་ར། འོ་དེ་ཡག་པོ་ཅིག་བལྟས་རོ། ཨ་མ་ལགས་ཁྱེད་གང་བྱའོ་མེད་ང་ཚོ་གཉིས་ར། རྩྭ་སྐྱེས་མ་ལ་ཡིབ་དེ་ཡིན་པ་ན་འོ་ན་ར་མོ་ག་རི་ལས་ས་ཧ་གོ་སོང་ན་ནི་ལམ་སང་ཁོ་ཁྱོད་དེ་ལ་ཡིབ་ཡིན་ར། ཨ་ནི་ང་དེར་བསྡད་ར། ཨ་ནི་ཨ་མ་ལགས་མགོ་སྤེ་ས་ཡ་གདོང་པ་ཁོ་རང་བཀབ་བཞག་ཡོད་ར། མགོ་སྤེ་ར་དམིགས་བསལ་ལེན་པ་སྐད་ག་ལེ་ག་ལེ་ལེན་པ་ངས་སྐད་ངོ་ཤེས་ཀྱི་ཤེས་པའི་ཧ་གོ་ཡ། དེ་ནི་ཡར་འགྲོ་ཡིན་དེ་ར། ཨ་ནི་མགོ་གཉིས་པ་དེ་སྤེ་ར་གོན་ས་རེད་ལ་ས་ཨ་མ་ལགས་ཡིན་ར་གོན་ས་རེད་ལེན་པ། ནང་ཁུལ་ནང་ལ་ཧ་མ་གོ་དུ་མོ་རྒྱབ་ལ་ལངས་དེ་ར་སྟབས་ས་སྡུག་ཅག་ཅིག་ར་བི་ཌི་ཡོ་ནང་ཁུལ་ཆ་ར་མཐོང་། ད་སིལ་དེ་རྗེས་ཀློག་པ་ནི་ཁྱོད་རང་ཚོ་མཐོང་གི་རེད་ང་གཉིས་ཕི་ལིམ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅིག་ལེན་པ་ད་དེ་ཨ་མ་ལགས་ཐུག་ག་ལེ་ར་ཨ་མ་ལགས་ཀ་ལྟ་བར་ཞིག་ཁ་ཚ་བར་ཌེ་ལ་ཨ་མ་ལགས་ཐུག་ཡ་ར་མ། Mais je vais essayer. I hope I don't cry. No, you won't cry. This is for your calmness and also stress free. This one, I think you will get stress out, ཨ་མ་ལགས། Ah, yes. Dormez bien. After this, you will. Ah oui, oui, oui. སྙིང་རྗེ། ངའི་ཨིན་ཇི་ཨ་མ་ལགས་རེད། ཨ་མ་ལགས་ལ་གིཕ་ཆུང་ཆུང་ཅིག་ཁ་ཚ་ཉོས། ཐུག་ཡ་ཅེ་ར་མེད་ད་མཚན་ཐུག་ག་ལེ་ན། No, Nala. I did my makeup, Nala, please. Ah ouais. Ah, trop bien. Ah. Ça, c'est chouette. Ouais, tu veux venir voir ? Viens voir. Oh, coucou, merci. Tania. Ta, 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 ta. Ah, ah, fragrance. ཡ་ཨ་མ་ལགས་ love fragrance. Ah ouais, j'adore, exactement. Oh, merci beaucoup. Faut que ça sente bon et que je sois relax. Yeah, ཨ་མ་ལགས་ can sleep 'cause you don't sleep. I know this one. ཉལ་མ་བྱེད། Ça va mieux, un petit peu mieux. Thank you. No, it's okay. Je vais regarder. I open. Ah ouais, c'est pour mettre dessus. Hop, on met dessus, clac. Avec la petite bougie. Et après, ça sent bon. ཨ་མ་ལགས་གཉིད་ཅེས་ཁུག་མ་ར་ནི་སོ་དེ་ར་དེ་ཤ་ཚོ་ར་དེ་ནང་ལོགས་ལ་ཨ་མ་མ་དེ་ནང་ལོགས་ལ་ང་ཚོ་ལ་ར་སྣུམ་དེ་བླུག་ཡ་ར་ཨ་དེ་ནང་ལ་ཀེན་ཌལ་སྤར་ཨ་དེ་ནང་གང་ཚ་ཕེ་གྷི་རེན་སི་དེ་འགྲོ་ད་དྲི་མ་དེ་ར་དེ། Après, il y a blue water, rose. Ah, santal, santal, ça, I love. ཨ་མ་ལགས་ favorite sandal soap. Sandal soap ལ་སྐད། Sandal གི་ fragrance. Ah, et puis il y en a plein que je connais pas, I don't know. Vanille, vanilla, lavande, space, jasmin, fruits rouges. It's all different, all different, exact. Yeah. Lemongrass. Yeah, lemongrass is also very good. Ouais, exactly. Rose. Regarde ça. Dans le bois de santal. Tonight, use this, okay, ཨ་མ་ལགས, and sleep. དེ་ལབ་ཤེས་རེད། དེ་ནང་བླུག་ཨ་ནི་ཡང་ལག་དེ་སྤར་ཨ་ནི་ནང་ག་དྲི་མ་ཞིམ་པོ་ཅིག་ཁ་ཡ་ཅིག་རུམ་གང་། When you have a time, you come. Okay. Eat. I have time right now and I'm going back. Ah. 'Cause there is no train, ཨ་མ་ལགས. You want sleep here? No, no, no. You don't have time? We are going. Tomorrow I have to join walk, ཨ་མ་ལགས. Ta-da! ཨ་མ་ལགས་ love chocolate ལ་ཆ་ཁ་ཆུ་དུ། Thanks a lot, thanks a lot. Vraiment, merci beaucoup, ça me touche beaucoup. ཨ་མ་ལགས། Merci, merci beaucoup. Franchement. སྙིང་རྗེ། Je l'ouvre. Attends, mange un. ད་ཁ་པེ་གོ་ལ་ད་ང་ཚང་མ་ཟ་གོ་ས། Attends. J'ai pas d'ongles. སྙིང་རྗེ། I have a very good nails. Moi, on n'est pas. ཨ་མ་ལགས་རོགས་པ་བྱེད་རོགས། Chocolate ཨ་ལེ་ design, everything is there, ཨ་མ་ལགས། Yes. Chocolate ག་རེ་ག་རེ་ཡོད། ཌི་ཛའིན་ག་རེ་ག་རེ་ཡོད་ཚང་མ། See, tomorrow. དེ་ཅོ་ཀ་ལེཊ་དེ་འདྲ་རེད། ཨིན་ཇི་དེ་ཅོ་ཀ་ལེཊ་དགོས་དང་ནི་ཨ་མ་ལགས་སི་པེ་ཤ་ལི་ཅོ་ཀ་ལེཊ་ཡོད་དགོས། ཁ་ཆེ་ཏན་སི་ལ་འོ་ད། You want one? No, ཨ་མ་ལགས། Oh, ནམ་གེ། For you. First ཨ་མ་ལགས་ལུ་སི་ཡ། First ལུ་སི་ཡ། Lucia, t'en prends un ? སྙིང་རྗེ། Allez. T'en veux pas ? Ah, t'as le chewing-gum. Allez, pour tout à l'heure. ཨ་ལེ་མོ་ཅིང་གམ་ཟ་དེ་དང་སྙིང་རྗེ། ད་ཅོའིས་ཅིག་བར་ད་ཅོའིས། Ah, voilà. J'ai dit merci. སྙིང་རྗེ། ནམ་གེ་ཟ། Merci beaucoup. De rien. Et toi ? ད་ཨ་མ་ལགས་ first. First ཨ་མ་ལགས, then me. Ah, il y a trop de choix, no, too much choice. Ah, and you? Oh, yes, I will. I also will choose. ལ་ཤི་ང་ར་བ་རོ་བེ་རོ་གོ་ཡོ། ཨ་མ་ལགས་གཅིག་སྟེར་ཡིན་ལ་དེ། Something for you ལ། Wow. ཨ་ཀེ་ཁ་ཏ་ཏོས་ཀེ། And What? Make my thing very, very happy. Okay? Ok. Ok, merci beaucoup. ཨ་མ་ལགས, how was my new boyfriend? Very comme ça, very cool. And lots of joy and happiness and good moments. Voilà. Okay. Thank you, Tita Chawla. Merci beaucoup ལན་པས། Merci beaucoup. ཨ་ནི་ངའི་ཨ་མ་ལགས་ཐུག་ནས་དགའ་བོ་བྱུང་ཟེར། དཔེ་དགའ་བོ་བྱུང་སོང་ཨ་མ་ལགས། ཨ་མ་ལགས་ག་འདྲ་འདུག་ཁྱེད་རང་ཡིན་གཟུགས་པོ་དེ་དྲག་འགྲོ་འདུག་སྙིང་རྗེ། ཨ་ནི། དེ་ཨ་མ་ལགས་དཔེ་ཡག་པོ་འདུག་ཁ་སང་པོ་འདུག་དཔེ་དགའ་བོ་བྱུང་སོང་ཐུག་ནས། ད་ང་གཉིས་ལ་དུས་ཚོད་ཡོད་མ་རེད། ད་ང་གཉིས་ལོག་འགྲོ་ཡ་རེད། ང་ཚོ་ལ་དུས་ཚོད་མི་འདུག་ར། ང་ཚོ་འགྲོ་ཡ་ཡིན་ར། Back to Paris ནང་ལོགས་ལ་འགྲོ་ཡ་རེད། ཨ་ནི་དུས་ཚོད་མི་འདུག་ཨ་མ་ལགས་ཐུག་ག་ཅིག་སླེབས་ཡིན་པ། ཉུང་ཉུང་ཅིག་ད་ཐུག་ཅིག་ཨ་མ་ལགས་དགའ་ཅིག་ད་ང་ཁོ་བི་སྟོན་ཅིག་ཡ་ད་ཏག་ཏག་ཨ་མ་ལགས་ཡི་སྙིང་རྗེ་ཁ་བཏགས་ཁྱེར་ལེ་ར། ཁ་བཏགས་དེ་ཉར་དོ། ཁོ་གཅིག་སྟོན་ཡོད་ལ་གར་སྟོན་ན་སོང་ཨ་མ་ལགས་ཡི་དེ་ཁ་བཏགས་གྱོན་ཤེས་ཨ་ལེན་ཆེ། དེ་རེད་ལེན་ཆེ། ངའི་ཕེ་མི་ལི་གཅིག་མ་ཞིག་མེད། པེ་རིས་ནང་ལ་ར་ཨ་མ་ལགས་གཅིག་པུ་གཅིག་ཡོད་ར། ཨ་ནི་འོ་དེ་ཐུག་ག་ཁྱེར་ལེན་ད་ཏག་ཏག་དེ། ཐུགས་རྗེ་ཆེ་ལབ་ཨ་མ་ལགས། ཐུགས་རྗེ་ཆེ། ཨ་མ་ལགས། Lots of love. So ཨ་མ་ལགས, when I got time, I will come again, okay? So stay happy and enjoy. And already you are very busy in your work. Voilà. That's good. That's good, ཨ་མ་ལགས. That's good. Very good. You will think more about work, not about anything else. Just enjoy. Exactly. Enjoy, peace and Yeah. And then, yeah, smell this more. Voilà. My English is not good. No, ཨ་མ་ལགས English is also like me. We both are same. ཨ་མ་ལགས français is good. My English is little good. But ཨ་མ་ལགས English and my français are little same, same, huh? Exactly. And ཨ་མ་ལགས, ཨ་ནི, we are going now back to our home 'cause tomorrow I have to join work. Bah oui. So I don't have any time. It's too late. Thank you. Merci beaucoup d'être venu. Merci. No, ཨ་མ་ལགས, merci beaucoup. Merci beaucoup to you 'cause you do this too, specially as a family member. ཨ་མ་ལགས. Exactly. Thank you. Enjoy. I'm happy. I'm happiness. I'm happy. I'm happiness. Voilà, ouais, bon. Yeah, ཨ་མ་ལགས, thank you. And I love you. Me too. I always, like, never forget. Exactly. When you are with me, and I always with you. I'm always with you. I can see the same thing for you. When I get old, you also get old, same age, and then we will go in the garden, Pontil Pang, Pontil Pang, you. Then we will eat together momo, okay? Okay. Like this, like this. Voilà. Okay, ཨ་མ་ལགས, ཨ་ནི, bye bye. Bye bye. Bye bye on all Tibetans YouTube channels. Yeah, yeah, ཨ་ནི་ཚེ་རིང་བཀྲ་ཤིས།